ཨོ་ཁེ། ད་ངེད་ཀྱི་ཞོགས་ཇ་བྷི་རེག་ཕ་སི་ཊི་དེ་པུ་རི་དང་པ་རོ་ཊ་པེན་ཀེག་ཨ་ནི་ཆོ་ལེ་ལེན་པ། འདི་མ་བིའུ་ཅིག་སི་དེ་རོ་ག་འགྲིག་ཚ་བོ་འདུག་ཨ་ནི་ངའི་དགའ་དགའ་གི་ཀོརན་ཕ་ལེག་སི་དང་པེན་ཀེག་ཊོ་སི་ཊི་རེད་རོ། ད་ལྟ་ཇ་ལྡི་ལི་ཡོད་ད་ཁོང་ཚོས་སྤྲད་དོ། ད་དང་པོ་དེ་ལྟ་རོགས་རོ། I'm pulling petals off a flower, guessing who has lost their power. You say me and I say you. I'd like to tell you the truth. ཨོ་ཁེ། ད་དེ་ང་ཚོ་གནས་ཆུང་མཇལ་ཚར་ཡིན་པ། ད་གནས་ཆུང་དགོན་པ་དེ་ཆ་ཚང་ཅིག་བཟོ་བཅོས་རྒྱག་གི་འདུག་ད། རོ། ཡིན་ནའི་མཇལ་ཁ་འདི་རྒྱབ་ནས་ད་ལྟ་ལྗང་ཁུ་ཅིག་བཞག་འདུག་འོ་དེ་ནི་བཏང་གི་འདུག་རོ། ད་དེ་གནས་ཆུང་རེད། བསང་བཏང་འདུག་ད་ཞོགས་ཀས་ཞོགས་ཀས་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ད། ཨ་ནི་བོད་གཞུང་འདི་ཀོན་སི་ཊྲག་ཤན་འགྲོ་འདུག་ད། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཞལ་འདེབས་ཡིག་ཚང་དེ་ཡོད་ད། ཨོ་ཁེ། ལགས་སོ། ད་ཨ་ནི་དཔེ་ཡག་པོ་བྱུང་སོང་རོ། ཁ་སང་ད་ལྟ་འཁྲུངས་སྐར་འདི་རོ། ཨ་ནི་ཀྱི་རྣམ་པ་ཚོ་ལ་སྐད་ཆ་གལ་ཆེན་པོ་ཅིག་བཤད་དགོས་བསམ་སོང་། འདི་ད་ལྟ་རྗེས་ནས་རུམ་ལི་རོ། ཨ་ནི་སྐད་ཆ་བཤད་དགོས་རོ། ད་དེ་རིང་འདི་ཨ་ནི་ཕ་ནང་ལ་ལོག་འགྲོ་ཡིན་པ། ཡ་ནང་ལས་ཀ་ཡོད། མོ་དེ་ཚོགས་འདུ་ཡོད་ད། ཚོགས་འདུ་ཚོགས་བསྡད་ཡོད་རེད། ང་འདུག་སེ་ནས་ཉིན་གུང་བར་དུ་སྒུག་མཉམ་དུ་འདུག་སེ་ཕ་བི་ལ་ལོག་འགྲོ་ཡིན་པ། ལགས་སོ། ད་དེ་བཟོ་བཅོས་འགྲོ་དེ་construction, under construction ད། དེ་ནི་མ་ད་ལྟ་གནས་ཆུང་ཁོ་རང་ཚོ་གི་སློབ་གྲྭ་འཛིན་གྲྭ་འགྲོ་ཡོད་ས་རེད། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་རུམ་ལ་འདུག་བྱས་ནས་འབྱོར་སོང་རོ། ཨ་ནི་ད་དེ་རིང་འདུག་བྱས་ནས་ཕར་ལོག་འགྲོ་ཡིན་པ། དེ་ཕྱིན་མོ་ད་ལྟ་བ་ཚོགས་འདུ། ཁོང་ཚོ་དེ་རིང་ཚོགས་འདུ་ཉི་མ་མཐའ་མ་རེད་ཤག་རོ། མོ་མཉམ་དུ་ད་ལྟ་ཕར་འགྲོ་ཡ་བྱེད། ཨོ་ཁེ། ཨ་ནི་མཉམ་དུ་འདི་ལབ་དགོས་བསམ་སོང་རོ། ཨ་ནི་ད་ཁ་སང་ད་ལྟ་རྣམ་པ་ཚོས་བརྙན་ཐུང་ཅིག་གཟིགས་ཡོད་རེད་བ། ད་ལྟ་ང་ཚོ་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགུང་ལོ་35ལ་འདུག་བྱས་ནས་ཕེབས་པའི་ཨ་ནི་ཅིག་གི་སྐྱེས་སྐར་གྱི་སྲུང་བརྩི་འདུག་བྱས་ནས་གྲ་རྒྱས་ཐག་ཆོད་ཅིག་འདུག་བྱས་ནས་དེ་ལ་ཞུས་སོང་རོ། ཨ་ནི་ང་འདུག་བྱས་ནས་དགོན་པའི་ངོས་ནས་འདུག་སྐད་བཏང་སོང་། ཨ་ནི་དངོས་གནས་ཅིག་གི་བསྡད་ས་ཡིན་ན་རེད། བསྡད་ས་དེ་ད་ལྟ་ནོར་བུ་ཧའུ་སི་རེད་རོ། ཨ་ནི་བསྡད་ས་སྐྱིད་ཐག་ཆོད་ཅིག་འདུག་ཨ་ནི་ཟ་ཡ་བཏུང་ཡ་དེ་ཚོ་དངོས་གནས་ཡག་པོ་ཞེ་པོ་འདུག་རོ། ཨ་ནི་ང་ལ་འདུག་བྱས་ནས་སྐད་བཏང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། མཉམ་དུ་དགོན་པའི་ངོས་ནས་བཀྲ་ཤིས་ལྷུན་པོའི་གི་སྤོས། རིན་པོ་ཆེ་གི་སྤོས་ཤིག་སྤྲད་སོང་རོ། ཨ་མོ་གི་སྤོས་དྲི་མ་ཞིམ་པ། སྤོས་གཅིག་རོ། ཨ་ནི་འདི་རེད་ཤག་མ་ལ་བི་ཌི་སི་ལབ་རོ། ག་ལེར་འདི། འདི་རོ་ག་རེ། ཕྲེང་བ། ངས་ཁ་ཕྱེ་རོ། ཨ་ནི་མ་སུ་སྟོན། འདི་ཁོ་རང་ཚོ་གི་དགོན་པ་རང་གི་འདི་རེད་འདུག་རོ། ཕྲེང་བ། དགོན་པ་རང་གི་ཕྲེང་བ་འདྲ་བོ་ཞིག་ཡིན་ས་རེད། ཁོ་རང་ཚོ་བཟོ་ས་དེ་ཁོ་རང་ཚོ་རང་གིས་བཟོ་གི་ཡོད་ས་རེད། དེ། འདི་ནང་བླུགས་འདུག་རོ། ཁ་ཕྱེ་བ་རོ། ཨོ་ཁེ། ཝའོ། ཕྲེང་བ་ད་ད། སྙིང་རྗེ་ལ། འདི་ཀོ་ལི་ཊི་དེ་འདི་རེད་ད། ཤིང་གི་ཅིག་ཊའིབ་འདྲ་བོ་ཅོ། ད་བྱིན་རླབས་ཡོད་ད། ཨེ་འདུག་སེ་ལྟ་ཡ་ཆེ། རོ། ཨོ་ཁེ། ཨ་ནི་གཅིག་ད་ལྟ་ཁོ་རང་ཚོས་ཀྱི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཅའི་ན་རེད་ཟེར། འདི་ཁོ་རང་ཚོའི་འདི་རེད། ང་ཚོ་གི་པ་ཛལ་ལབ་ར། པ་ཛལ་ཕར་ཚུར་སྒྲིག་ཡག་གི་འདི་རེད། རྩེད་མོ་རྩེ་ཡག་འདི་ལ་སྒྲིག་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཞལ་རས་འདུག་བྱས་ནས་རེད་རོ། འདི་སྦྱར་ཚིག་སྦྱར་དོ་ཁོ་རང་ཚོ། འདི་བཀོག་པ་ཡིན་ན། འདི་ལ་འདི་འདྲའི་འདྲ་བོ་ཞིག་འདུག་སྟེ། འདུག་ཨ། འདི་ཁོ་རང་ཚོ་སྒྲིག་ཚར་རྒྱུ་རེད་ད། འདི་ཀོ་ལི་ཊི་འདི་ད་ལྟ་འདི་རེད། ཤོག་གུ་མར་ཤོག་གུ་ཡིན་ན་མཁྲེགས་པོ་ཞེ་པོ་འདུག་འདུག་ཨ། མཁྲེགས་པོ་ཞེ་པོ་འདུག་རོ། ཨ་ནི་འདི་ད་ལྟ་དགོན་པའི་ངོས་ནས་འདུག་བྱས་ནས་ང་ལ་རྔན་པ་འདྲ་བོ་ཅིག་འདུག་བྱས་ནས་སྤྲད་སོང་རོ། ཨ་ནི་མཉམ་དུ་ཁོ་རང་ཚོ་གི་ལོ་གི་ལོ་འཁོར་དེབ་རོ། Annual Report། དེ་འདྲ་ཞིག་འདུག་རོ། ལགས་སོ། ཨ་ནི་ངེད་ཀྱི་ད་ལྟ་བཀྲ་ཤིས་ལྷུན་པོ་གི་ད་ལན་གྱི་ང་འདུག་བྱས་ནས་སྐད་བཏང་བྱས་ནས་ཅིག་གི་ང་ལ་ཡིད་ཆེས་བྱས་པ་དེ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ད་བརྙན་ཐུང་འདུག་བྱས་ཉི་མ་དང་པོ་བྱས། ཉི་མ་དང་པོ་ནས་དགོང་དག་བྱས། འདུག་བྱས་ངས་བརྙན་ཐུང་བཟོས་པ་ཡིན་རོ། ཨ་ནི་སྤྱིར་བཏང་ནས་ང་རང་གི་སེམས་ཀྱི་ནང་ལོགས་ལ་ཁ་སང་ནས་ད་ལྟ་མང་པོ་ཅིག་གིས་ད་འདི་ག་ལ་འོར་ད་ཀོ་ཨིན་སི་ཌེན་སི་འདྲ་བོ་ལ་ག་ལ་འོར་ད་ངས་ལབ་སྟངས་ཤེས་མ་སོང་རོ། ང་ཁ་སང་ནས་ད་ལྟ་པཎ་ཆེན་སྐུ་ཕྲེང་10པའི་གི་ད་ལྟ་མཛད་པ་འཕྲིན་ལས་ཡིན་ན་རེད། ཁོང་གིས་ང་རང་ཚོའི་གི་བོད་ཀྱི་ནང་ལོགས་ལ་ཅིག་གི་སྐད་ཡིག་དང་ཡི་གེ་དང་དཔལ་འབྱོར་དང་རིག་གནས་དང་དེ་ཚོ་ལ་ག་གམ་ཞིག་གི་མཛད་པ་འཕྲིན་ལས་བསྐྱངས་ཡོད་པ་འདི་ང་ཁ་སང་ནས་བལྟས་བསྡད་པ་ར། དངོས་གནས་རླབས་ཆེན་པོ་རེད་ཤག་ཁོང་གི་འཚོ་བཞུགས་སྐབས་སུ་ལ་དངོས་གནས་ང་རང་ཚོ་གི་བོད་ཀྱི་དོན་དག་ལ་སྐུ་ལས་ཧང་སང་ཡ་འདུག་ཟེར་ནས་བསྐྱོན་ཤག་རོ། འདི་ང་རང་ཚོ་ག་དུས་ནས་སེམས་ནང་ཚོར་དགོས་རེད་བསམ་གྱི་འདུག་རོ། སོང་ཙང་ད་འདི་དང་ཡང་མཉམ་དུ་འབྲེལ་བ་གཅིག་ག་རེ་ཆགས་འདུག་ལབ་ན། ད་ངེད་ཀྱི་ད་ལྟ་ང་རང་གི་སྟོད་ཐུང་ཊི་ཤར་འདི་མགྱོགས་པོ་སྟོན་རོགས་ཡོད་རོ། ཨ་ནི་དེ་ལ་ད་ལྟ་འདི་གི་མདུན་དེ་ལ་ངེད་ཀྱི་ཚིག་གཅིག་བེད་སྤྱོད་བྱས་ཡོད། ད་ཚིག་འདི་ད་ལབ་ནས་འགྲིག་གི་འདུག་རོ། ཡིན་ནའི་ངའི་ཌི་ཛའིན་འདི་བཟོ་ལྟ་འདི་ང་ད་ལྟ་སྟོན་གྱི་མེད་རོ། ལ་རྒྱ་ལབ་བྲིས་ཡོད་ད། ད་ལ་རྒྱ་ཚིག་འདི་ཧང་སང་རྒྱ་ཆེན་པོ་རེད། ད་ང་རང་ཚོ་གི་ལ་རྒྱ་འདི་སེམས་ནང་ལོགས་ལ་ང་རང་ཚོ་གི་བོད་ཀྱི་ཆེད་དུ། སྐད་ཀྱི་ཆེད་དུ། ཡི་གེ་གི་ཆེད་དུ། རིག་གནས་ཀྱི་ཆེད་དུ་རོ། ཆོས་ཀྱི་ཆེད་དུ། འདི་ལ་ལ་རྒྱ་ཏིས་དགོས་རེད་ཅེས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ལ་རྒྱ་མེད་པ་ཡིན་ན་རོ། གཅིག་མི་ད་ག་དེ་འདྲའི་འདྲ་བོ་ཅིག་ཤ་ཞེན་དང་བརྩེ་བ་མེད་པ་ན་ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་རོ། མི་ལུས་ལེན་ནས་རོ། ག་དུས་ཡིན་ནའི་སེམས་པ་ནང་ལོགས་ལ་ལ་རྒྱ་ཚོར་བ་འདི་དགོས་དེ་ཧང་སང་གལ་ཆེན་པོ་རེད་འདུག་རོ། ཚོར་བ་དང་སེམས་ཀྱི་ནང་ལོགས་ལ་སོ་སོའི་རྒྱལ་ཁབ་ཆེད་དུ་བརྩེ་བ་དང་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན་ཁྱོད་རང་ལས་ཀ་ཅིག་ག་རེ་ཡིན་པ་ཡིན་ནའི་བྱེད་སྙིང་བྲོ་གི་རེད་རོ། འོ་འདི་ང་རང་གི་ཚོར་སོང་རོ། ཨ་ནི་ངེད་ཀྱིས་ད་ལྟ་སྟོད་ཐུང་འདི་སྟོན་བྱས་ནས། ཨ་ནི་འདི་ནི་གི་བྱུང་འདི་ནི་20%། ཁེ་འདི་20%། ཁེ་བཟང་20%འདི་ང་རང་གི་སྔས་མ་ལབ་ཡིན། ད་ལྟ་ད་ག་རང་ལབ་ཡིན་རོ། 20%འདི་ང་རང་ཚོའི་གི་སྐད་ཡིག་རང་སྒང་ལ་བཏང་ཡ་ཡིན་རོ། སློབ་གྲྭའི་ནང་ལོགས་ལ་དེབ་སྤྲད་དགོས་ཡིན་ན་རེད། ལུང་ཁུག་འདི་བ་ལ་བལ་ཡུལ་ཁ་ལ་ལུང་ཁུག་ཁ་ཤས་འབྱོར། ཁ་སང་ངས་ལྟ་མཁན་རོ། འདི་བ་ལ་ཕར་ཕྱིན་བྱས་ནས་དེབ་སྤྲད་དགོས་ཡིན་ན་རེད་རོ། སློབ་སྦྱོང་བོད་སྐད་ཀྱི་ཅིག་འབྲེལ་བ་ཡོད་རྒྱུ་དེ་འདྲས་ཅིག་སློབ་ཁྲིད་བྱེད་དགོས་ཡིན་ན། ག་རེ་བྱེད་དགོས་ན་20%འདི་ངེད་ཀྱིས་ག་རེ་བྱས་ནས་ངའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་ཡིག་གི་ཐོག་ལ་ལས་འཆར་སྤེལ་མཁན་དེ་འདྲ་འདུག་ཨ། ཁོ་རང་ཚོ་ལ་དངུལ་གྱི་ཞལ་འདེབས་སྤྲད་རོ། དེང་སང་དུས་ཚོད་ལ་དངུལ་མེད་པ་ཡིན་ན། ལས་ཀ་ཡར་གོམ་པ་ཡར་རྒྱག་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་ཨ། དེ་འདྲའི་ལ་ངེད་ཀྱིས་ཤུགས་རྒྱག་དགོས་བསམ་སོང་རོ། ད་འདི་ད་ང་རང་ཚོ་གི་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་དགོངས་བཞེད་རོ། དགོངས་བཞེད་དང་མཛད་པ་ནང་ལོགས་ལ་ཅིག་གི་ཕྱིར་མིག་ཅིག་བལྟས་པ་ཡིན་ན་རོ། སྐད་ཡིག་ལ་ཧང་སང་ཡ་ཅིག་ང་ཚོའི་སྐད་དང་ཡི་གེ་ལ་ཁོང་གིས་སྐུ་ལས་ཧང་སང་ཡ་ཅིག་བསྐྱོན་ཡོད་རེད་རོ། འདི་ང་ཚོ་གི་མཇུག་བྱས་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདི་སོང་ཙང་ངེད་ཀྱི་ད་ལན་གྱི་ངོ་མཇུག་གི་སྟོན་འདི་དགོས་དམིགས་འདི་འདི་བྱས་རོ། ཨ་ནི་གཉིས་པ་དེ་ལ་ད་མཇུག་མ་ལོ་དེ་ལ་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11སྐྱེས་སྐར། ལོ་ངོ་35སྐྱེས་སྐར་དུས་ཆེན་སྲུང་བརྩི་ཞུ་བར། ད་མཇུག་མ་ལོ་2025ལ་ད་ལས་འགུལ་ད་ད་ལྟ་བར་དུ་ང་ཚོ་གི་གཞུང་དང་འབྲེལ་བ་བྱས་ཡི་གུ་ཤོག་གུ་ནང་ལོགས་ལ་ཕར་སྤྲད་ཚུར་སྤྲད་མ་གཏོགས་གྷ་རའུན་ཌི་ལེ་ཝལ་ལ་བབས་བྱས་ནས་རོ། ད་དོན་གཅོད་དང་དེ་ཚོ་ལ་མར་བབས་བྱས་ནས་རོ། ཨེམ་བྷ་སི་དང་དེ་ཚོ་ལ་མར་བབས་བྱས་ནས་སྐད་འབོད་རྒྱག་ཡ་གི་མཇུག་མ་ལོ་ཁོ་རང་ཚོ་གོ་སྒྲིག་དེ་འདྲ་ཤུགས་ཆེན་པོ་ཅིག་ཞུ་ཡ་རེད་ཤག་ག་རེ་བྱས་ནས་ལབ་པ་ཡིན་ན། མཇུག་མ་ལོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11དགེ་འདུན་ཆོས་ཀྱི་ཉི་མ་བཙོན་ཁང་ནང་ལོགས་ལ་བཞག་བྱས་ནས་ད་ལོ་30ཏག་ཏག་ཅིག་འཁོར་གྱི་འདུག་རོ། འདི་སོང་ཙང་ཨ་ནི་ཁོ་རང་ཚོ་གི་འཆར་གཞི་ལ་མཇུག་མ་ལོ་ད་ལྟ་འདི་བྱེད་ཀྱི་ཤུགས་ཆེན་པོ་ཁོ་རང་ཚོའི་འཆར་གཞི་འདུག་འདི་ག་ལ་ང་རང་ཚོ་ང་དང་ང་ནང་བཞིན་གྱི་གཞོན་སྐྱེས་ཡིན་ན་རེད། མི་སུ་ཡིན་ན་དེ་འདྲས་མ་བསམ་རོགས་བྱེད་ལ་ཡ། ད་པཎ་ཆེན་རིན་པོ་ཆེ་འདི་ཨ་ནི་འགན་འདི་བཀྲ་ཤིས་ལྷུན་པོ་གཅིག་པུ་ལ་ཡོད་རེད། ང་ཚོ་འབྲེལ་བ་མེད་རོ། དེ་འདྲས་ཁྱོན་ནས་མ་བསམ་རོགས་བྱེད་རོ། དེ་འདྲས་བསམ་པ་ཡིན་ན་ཨ་ནི་གཅིག་གི་ང་རང་ཚོ་བོད་དེ་དུམ་བུ་དང་ཆ་ཤས་འགྲོ་ཡ་གི་ཉེན་ཁ་ཡོད་རེད། ང་རང་ཚོ་ཚང་མ་དེ་ངེད་ཀྱི་ད་ལྟ་སྟོད་ཐུང་ཅིག་གྱོན་འགྲོ། We stand united. ང་རང་ཚོ་ཚང་མ་རྡོག་རྩ་ཆིག་སྒྲིལ་བྱས་ནས་ལས་ཀ་བྱེད་པ་ཡིན་ན་ག་རེ་ཡིན་ནས་རོ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་རོ། འོན་ཏེ་ངེད་ཀྱི་ལབ་དགོས་བསམ་སོང་། མཇུག་མ་ལོ་དེ་ཁོ་རང་ཚོ་གི་ད་ལྟ་འདིའི་ཐོག་ལ་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་རེད་ཤག་ང་རང་འཛུལ་ཞུགས་བྱས་ཡིན་རོ། དེ་ནང་བཞིན་གྱི་རྣམ་པ་ཚོ་ངོས་ནས་ཡིན་གཅིག་མིན་གཅིག་སོ་སོ་འགན་ཅིག་འཁུར་བྱས། མི་རེ་ངོ་རེ་ནས་སོ་སོ་འགན་འཁུར་བྱས་ནས་ཨ་ནི་ཐང་སྟེང་ལ་མར་བབས་རོགས་བྱེད་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ག་རང་ཡིན་རོ། ཏིས་བྱས་ནས་ད་ལྟ་ཡ་རུམ་འདི་ནས་མར་ཐོན་ཡིན་རོ། ཨ་ནི་ཡ་རི་ཌིམ་ལ་འགྲོ་ཡ་ཡིན། ཨ་ནི་མཁན་རིན་པོ་ཆེ་དང་རིན་པོ་ཆེ། ཨ་ནི་ཆ་ཚང་ལོ་ལ་ང་ལ་འདུ་བྱས་ནས་ འབྲེལ་བ་བྱས་ནས་ཡིད་ཆེས་བྱས་ནས་སྐད་བཏང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ལགས་སོ། ཨ་ནི་གཅིག་གི་ངེད་ཀྱི་ད་ཅི་གོང་དུ་ལབ་པ་ནང་བཞིན་གྱི་ཁ་སང་ད་ལྟ་ང་ཚོའི་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ཁོང་ཉིད་ཀྱི་དགུང་ལོ་35་ལ་ཕེབས་པའི་སྐྱེས་སྐར་ཉིན་མོ་འདི་སྲུང་བརྩི་ཞུས་པ་རེད། རྣམ་པ་ཚོ་དཔེ་དགའ་བོ་བྱས་ཤག་རོ། ཨ་ནི་དེ་ལ་ད་ལྟ་གཞས་སྣ་འཁྲབ་སྟོན་བྱས། ཞོགས་ཀས་ཀྱི་མཛད་སྒོ་བྱས། དགོང་དག་གི་གཞས་སྣ་འཁྲབ་སྟོན་བྱས། ཨ་ནི་དགོང་དག་གསོལ་ཚིགས་བྱས་རོ། དཔེ་ཡག་པོ་བྱུང་སོང་། ཨ་ནི་ངས་འབྲེལ་ཡོད་ལས་བྱེད་ཚང་མ་ལ་ཅིག་གི་བོད་གཞུང་གི་གོ་སྒྲིག་ཞུས་ནས། ཨ་ནི་དགོང་དག་ད་ལྟ་དེ་བཀྲ་ཤིས་ལྷུན་པོ་ཁོ་རང་ཚོ་གི་དགོན་པའི་ངོས་ནས་གོ་སྒྲིག་ཞུས་ཤག་རོ། དངོས་གནས་ཧང་སང་ཡ་འདུག་དཔེ་ཡག་པོ་བྱུང་སོང་། ད་ངས་མཉམ་དུ་འདི་ལབ་དགོས་བསམ་སོང་། ཨ་ནི་ད་ལྟ་ཁ་སང་རང་ད་ལྟ་སྐྱེས་སྐར་སྐབས་སུ་པཎ་ཆེན་རིན་པོ་ཆེ་སྐྱེས་སྐར་སྐབས་སུ་གཞས་གཉིས་ཅིག་ཨ་ནི་གསར་པ་ཐོན་ཤག་རོ། ཨ་ནི་གཞས་གཅིག་འདི་ད་ལྟ་ང་རང་ཚོ་གི་བཀྲ་ཤིས་ཁོ་རང་གི་བྱས། གཞས་གཅིག་འདི་ཚུལ་དགོས་མེད་ལགས་ཀྱི་གཞས་གཉིས་ཐོན་འདུག་རོ། རྣམ་པ་ཚོ་བརྙན་ཐུང་ཚང་ནས་ངས་ཁྱུག་ཅིག་རོབ་རོབ་སྟོན་དགོས་རོ། འདི་རྣམ་པ་ཚོ་གཟིགས་རོགས་བྱེད་རོ། འོ་འདི་རེད། ཨ་ནི་མཉམ་དུ་ད་ངེད་ཀྱི་འདི་དང་འབྲེལ་བ་ཡོད་རྒྱུ་མཉམ་དུ་ངེད་ཀྱི་ད་ལྟ་སྔོན་འཇུག་འདི་ཨ་ནི་མགྱོགས་པོ་སྟོན་གྱི་ཡོད་རོ། ཨ་ནི་སྔོན་འཇུག་འདི་དེ་ལ་ངས་གོང་དུ་ལབ་པ་ནང་བཞིན་གྱི་སྔོན་འཇུག་འདི་ད་ག་རང་ཡིན་རོ། གཅིག་གི་ང་རང་གི་དམིགས་ཡུལ་གཙོ་བོ་འདི་འདི་ནི་དངུལ་ཅིག་ཁྲལ་ཕྲན་བུ་ཅིག་བྱུང་བ་ཡིན་ན། ཨ་ནི་20%ཅིག་ང་རང་ཚོའི་གི་བོད་ཀྱི་སྐད་ཡིག་ལ་འདུག་བྱས་ནས་ཤུགས་རྒྱག་གི་ང་རང་གི་འཆར་གཞི་ཡོད་རོ། སོང་ཙང་འདི་འབྲེལ་བ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ངས་ག་ལབ་དགོས་རེད། ང་ཚོའི་གི་དབྱིན་སྐད་ཐོག་ནས་coincidence་ལབ་དགོས་རོ། ང་རང་འདྲ་བོ་ཆ་བཞག་ན་པཎ་ཆེན་རིན་པོ་ཆེ་སྐུ་གོང་མ་རོ། སྐུ་ཕྲེང་10་པ་ཁོང་རང་གི་ད་ལྟ་ཅིག་གི་བསམ་ཤེས་ལབ་ན་མི་འདུག་ཁོང་རང་གི་ད་ཞེ་ས་སྐྱོང་རོ། དགོངས་བཞེད་འདི་ང་ཚོའི་གི་སྐད་ཡིག་ཡི་གེ་རོ། ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རོ། དེ་ལ་ཁྲི་ཐོག་དེ། We stand united རོ། ཆོལ་ཁ་ཆོས་ལུགས་འདི་ཕར་ཟུར་ལ་བཞག་རོ། གཅིག་ང་རང་ཚོ་ཚང་མས་ཀྱི་གཟུགས་པོའི་ནང་ལོགས་ཀྱི་ཁྲག་དང་རུས་པ་འདི་ཆ་ཚང་ཅིག་བོད་པ་ཡིན་པ་ཅིག་ནམ་ཡང་བརྗེད་ཡ་ཡོད་མ་རེད་རོ། ཨ་ནི་སོ་སོའི་སེམས་ནང་ལོགས་ལ་ལ་རྒྱ་རོ། ལ་རྒྱ་འདི་ཚིག་འདི་ངས་ཤུགས་ཆེན་པོ་ཟིན་བྱས་ནས་འདི་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་སྔོན་འཇུག་འདི་གང་མགྱོགས་པོ་སྟོན་ངེས་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོ། ཅིག་ག་ལབ་དགོས་རེད། ད་ང་ཚོའི་གི་ཁྱོད་རང་གིས་ངེད་ཀྱི་སྔོན་འཇུག་འདི་ཉོས་པ་ཡིན་ན་རོ། ཨ་ནི་ཅིག་དངུལ་20%ཅིག་ད་ལྟ་ང་རང་ཚོའི་གི་བོད་སྐད་ཡིག་རང་ལ་བཏང་གི་འདུག་བསམ་ནས་ཡོད། བསམ་པའི་ནང་ལོགས་ལ་འདི་བསམ་བྱས་ནས་རོ། ཨ་ནི་སྔོན་འཇུག་གི་བཟོ་ལྟ་ཌི་ཛའིན་དེ་ཚོ་སྙིང་རྗེ་མོ་ཡོད་རོ། ཅིག་གོན་ནས་གོན་རིན་ཆོག་པ་ད་ལྟའི་དུས་ཚོད་དང་ཅིག་གི་ཌི་ཛའིན་དེ་ཚོ་ཡག་པོ་ཡོད་རོ། སོང་ཙང་འདི་དོན་རོ་ཡོད། ད་ཌི་ཛའིན་ངས་ད་ལྟ་སྟོན་དགོས་བསམ་ལག་པ་ཚང་མ་ཟབ་ར་གི་འདུག་ར། ཡིན་ནའི་བཞག་ཞུ་རོ། ཇོ་མ་ཐོན་གི་རོ། ཨ་ནི་ངས་རྣམ་པ་ཚོ་ལ་སྟོན་པ་དང་མཉམ་དུ་འདུག་སྟོན་རོ། ད་ངེད་ཀྱི་འདི་གི་ནང་ལོགས་ལ་མི་རྒན་པ་གཅིག་དང་སྤུ་གུ་ལ་གཅིག་བཟོས་ཡོད་ད་རོ། སྤུ་གུ་ཆུང་ཆུང་དེ་ཚོ་ཡང་ཊི་ཤར་དབྱར་ཁའི་སྐབས་སུ་ལ་དཀར་པོ་སྙིང་རྗེ་མོ་དེ་འདྲ་གྱོན་ཡོད་རོ། འདི་སྒང་ལ་ངས་ཡི་གེ་ཚིག་སྙིང་རྗེ་མོ་ཞིག་བྲིས་ཡོད་རོ། འདི་ད་ལྟ་རི་ཝིལ་མ་བྱེད་དགོས་རོ། རྗེས་སྟོན་རོ། ད་ལྟ་ང་མ་རིན་པོ་ཆེ་ཐུགས་ཆེ། འདི་ནི་ཕར་ཐོན་དགོས་བསམ་སོང་། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་ང་དེ་ད་ལྟ་རི་ཌིམ་ལ་འདུག་བྱས་ནས་སླེབས་ཡོད། ལྷོད་ལྷོད་བྱས་ཏེ་ད་ཅི་ཁ་ལག་ཟ་ཡིན་པ། པར་དེ་བཞག་རོ། མོག་མོག་ཟ་ཡིན། ཁོང་ཚོ་ཅིག་མོག་མོག་ཡོད་ཡོད་ཞིམ་པོ་འདུག་ད་ར། ཨ་ནི་ད་དེ་ལྷོད་ལྷོད་བྱས་ནས་བསྡད་ཡོད། ད་ལྟ་མོ་ཁོང་ཚོ་ཚོགས་འདུ་ཚར་རྒྱུ་རེད་ད། ཨ་ནི་ཆུ་ཚོད་3་པ་ལ་ཚར་གྱི་ཡོད་ཟེར། འདི་ནི་བ་ཁ་ཐུག་ད་ལྟ་སྦིར་ལ་འགྲོ་ཡིན་པ། མཉམ་དུ་ངེད་ཀྱི་ད་ལྟ་ཁ་སང་རྣམ་པ་ཚོ་ངེད་ཀྱི་རིལ་ཞིག་བླུགས་ཡོད་རེད་ཡ། འོ་འདི་ཡོད་ཡག་པོ་མི་འདི་ཚོ་ཡོད་ཡག་པོ་དགའ་བོ་བྱེད་ཤག་ར། ཨ་མ་ལགས་འདི་ངུ་བསྡད་ཀྱི་ཡོད་རེད། ང་འདི་བི་ཌིའོ་རྒྱག་དུས་སྐབས་སུ་ལ། ངེད་ཀྱིས་ད་བི་ཌིའོ་འདི་རྒྱག་རོགས་ད། ང་རང་ཟུར་ལ་བི་ཅིག་ཁ་ལོ་སེམས་པ་ཚང་མ་ཚ་སོབ་གཟུགས་པོ་འདི་ཚོ་གུས་བམ་ཆགས་ཡ་འཇོག་སྙིང་རྗེ། ཕར་ཕྱོགས་ནས་ངུ་བསྡད་ཀྱི་མཐོང་ན་ཨ་ནི་སོ་སོ་ཅིག་ཆགས་ཀྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཆགས་སོང་སྙིང་རྗེ། དཔེ་སེམས་པ་སྐྱོ་བོ་རེད་ཤག་དངོས་གནས། ཨ་ནི་འོ་འདི་རྣམ་པ་ཚོ་གིས་ཤེར་ཡག་པོ་བྱེད་ཤག་རོ། ཉི་མ་གཅིག་ནང་ལོགས་ལ་ག་ཚོད་སླེབས་ཤག་ད་60K། 60000་ལྷག་ཅིག་འགྲོ་ཤག་རོ། འོ་འདུག་བྱས་ནས་ཤེར་བྱེད་རོགས་བྱེད་རོ། ལས་ཀ་ཡག་པོ་མི་འདི་ཚོ་འགོ་ཚུགས་དགོས་ཡ་འདི་ཚོ་དཔེ་གལ་ཆེན་པོ་རེད་རོ། འོ་འདི་ལབ་དགོས་བསམ་སོང་། ད་ད་ལྟ་དེ་ལྷོད་ལྷོད་བྱས་ནས་བསྡད་དེ་རོ། ཨ་ནི་དོན་གྲུབ་ཀྱིས་འདི་གསར་པ་བཟོས་ཡོད་ད། ད་དེ་ལྕགས་ཤོག་འདི་གསར་པ་བཟོས་ཡོད་ད། དེ་ལ་ལྷོད་ལྷོད་བྱས་ནས་བསྡད་ཡ་རོ། ཨ་ནི་བསྡད་ས་འདི་ད་ཡོད་ཡོད་རོ། ད་ཡོད་འདི་ད་ཤེས་ནས་གང་ཡོང་། ཨོ་ཁེ། ལགས་སོ། ད་དེ་ཏིས་ཅིག་ངལ་གསོ་བརྒྱབ། ཨ་ནི་ཕར་འགྲོ་རོ།